མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཀ་མུ་མཐུད་དུ། རྩོམ་པ་པོ་རང་སྒྲ་ལགས་ཀྱིས་བརྩམས་ནོ་གི་ཐོན་མི་སམ་བྷོ་ཊའི་མཛད་རྗེས་ལས་བརྩམས་པའི་རྟོགས་བརྗོད་ཀུན་ཏུ་བཟང་བོའི་ཟློས་གར་བྱ་བ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་13པ། སམ་བྷོ་ཊས་དེ་ལྟར་གསུངས་པ་ན། ས་འོག་དགུ་བརྩེགས་སྟེང་གི་བཙན་པོ་སྲོང་བཙན་སྒམ་པོ་ཐུགས་ཤིན་ཏུ་ནས་མཉེས་ཏེ། ལེགས་སོ། དེ་དེ་བཞིན་ནོ། ཁྱེད་ཀྱིས་ཇི་ལྟར་གསུངས་པ་དེ་དེ་བཞིན་ནོ། དེང་ནས་བརྩམས་ཏེ་ཁྱོད་ནི་རང་རེའི་ཁ་བ་ཅན་གྱི་སློབ་དཔོན་ནོ། ང་རྒྱལ་པོ་ཆེན་པོའི་སློབ་དཔོན་ཡིན་ནོ་ཞེས་བརྗོད་པས། དེ་ནས་བཟུང་སྟེ་ཐོན་མི་ལ་སློབ་དཔོན་ཐོན་མི་ཞེས་པའི་མཚན་སྙན་རིང་མོ་ཞིག་གངས་རི་ར་བའི་ཁོར་ཡུག་འདི་ནས་གྲགས་འགོ་བརྩམས་སོ། ཤིང་འབྲུག་ལོར། ཕོ་བྲང་དམར་རིར། བཙན་པོས་ཐོན་མི་སམ་བྷོ་ཊ་སློབ་དཔོན་དུ་བསྟེན་ཏེ། ཡི་གེ་དང་སྒྲ་ལ་མཁས་པར་སྦྱངས་ཤིང་། དེ་ནི་བོད་གངས་ཅན་དུ་བྱུང་བའི་རྒྱལ་པོས་བློན་པོར་བསྟེན་ཏེ་ཡི་གེ་སྦྱོང་བའི་ཐོག་མ་ཡིན་ལ། སློབ་དཔོན་ཞེས་པའི་མིང་བྱུང་བའི་ཐོག་མ་ཡང་ཡིན། ཡིན་ན་ཡང་སློབ་དཔོན་ལ་མཚན་ཉིད་མང་བོ་ཚང་དགོས་པས། དེ་ཡང་ཐོག་མར་བཙན་པོའི་སེམས་སུ། སློབ་དཔོན་ཐོན་མི་སམ་བྷོ་ཊ་ནི་ཡི་གེ་དང་སྒྲ་དང་རིག་བྱེད་ལ་སོགས་པའི་བསྟན་བཅོས་མཐའ་དག་ལ་མཁས་པ་དང་། འཁོར་བསྡུ་བ་ལ་སྦྱིན་པ་དང་སྙན་པར་སྨྲ་བ་དང་འཁོར་གྱི་དོན་སྤྱོད་པ་དང་། འཁོར་གྱི་དོན་མཐུན་པར་སྒྲུབ་པ་ཞིག་ཏུ་ངེས་པ་མ་ཟད། འདོད་ཆགས་དང་ཞེ་སྡང་དང་གཏི་མུག་གིས་རྒྱུད་མ་བརླན་པས། ཞི་ཞིང་དུལ་བ་དང་། གཞན་ལ་ཐུགས་བརྩེ་ཞིང་གདུལ་བྱའི་མཐོ་དམན་དྲག་ཞན་དབུལ་ཕྱུག་སོགས་ལ་མི་ལྟ་བས། ཕྱོགས་རིས་དང་བྲལ་བ་ཡིན་པས་སློབ་དཔོན་མཚན་ཉིད་དང་ལྡན་པ་ཞིག་ཏུ་ཤེས། ཡང་སློབ་དཔོན་ཐོན་མིའི་ཐུགས་དགོངས་ལ། ཁོ་བོ་ནི་སྤྲུལ་པའི་རྒྱལ་པོ་འདིའི་བཀའ་བློན་ཡིན་པས། རྒྱལ་པོའི་མདུན་ནས་ཁྲི་མཐོན་པོ་ལ་འདུག་པའི་འོས་མེད་ཅིང་། རྒྱ་གར་འཕགས་པའི་ཡུལ་དུ་ཡི་གེ་དང་རིག་པའི་བསྟན་བཅོས་ལ་མཁས་པའི་བྲམ་ཟེ་སློབ་དཔོན་དག་ལ་རྒྱལ་པོ་དང་སྲས་དང་བཙུན་མོའི་འཁོར་དག་གིས་ཀྱང་གཙུག་ཏུ་བཀུར་ཞིང་། བོད་དུ་ཡང་ཡི་གེ་ཁྱབ་བརྡལ་དུ་འགྲོ་བའི་ཕྱིར། རེ་ཞིག་ལ་ང་བློན་པོ་ཡིན་མཁན་ཁྲི་མཐོན་པོར་བསྡད་ཀྱང་ཉེས་པ་གཞན་མི་འདུག་སྙམ་བཞིན། བྲམ་ཟེ་ལི་བྱིན་གྱིས་ཁོ་རང་གདུལ་བྱའི་སྣོད་དུ་རུང་མིན་བརྟག་པ་ལྟར། ཁོས་ཀྱང་རྒྱལ་པོ་གདུལ་བྱའི་སྣོད་དུ་རུང་མིན་བརྟག་པའི་ཚེ། རྒྱལ་པོ་འདིར་ཡི་གེ་ལྟར་ན་བསམ་པ་རྒྱ་ཆེ་བ་དང་། ཐབས་རྒྱ་ཆེ་བའི་ཀུན་སློང་གཉིས་ཡོད་པ་རྟོགས། དེ་ཡང་བསམ་པ་རྒྱ་ཆེ་བའི་ཀུན་སློང་ནི་འདི་ལྟར། སྤུ་རྒྱལ་གྱི་མངའ་ཁོངས་སུ་ཡོད་པའི་བློན་འབངས་འདི་ཡིས་ཡི་གེ་དང་སྒྲ་དང་རིག་པའི་བསྟན་བཅོས་སོགས་མི་ཤེས་པའི་དབང་གིས། ཡིད་ལ་སྨིན་པ་ཐུབ། རིག་པའི་རྩལ་ཞན། ལུས་མི་ལུས་སུ་གྲུབ་ཅིང་སྤྱོད་པ་ཕྱུགས་དང་མཚུངས། འདོད་པ་བདེ་བ་ཡིན་ཀྱང་བདེ་བའི་ཐབས་བཙལ་མི་ཤེས་པས་རྟག་ཏུ་སྡུག་བསྔལ་ཅིང་མི་འདོད་པའི་ཕན་ཚུན་འཐབ་ཅིང་རྩོད་པའི་ལས་མཐའ་དག་རྒྱུན་པར་འབྱུང་། དེ་ཡིས་བློན་འབངས་འདི་དག་གི་ཡི་གེ་དང་སྒྲ་དང་རིག་པའི་བསྟན་བཅོས་སོགས་ཤེས་ན། རང་གི་འདོད་པའི་བདེ་བ་རང་གིས་བཙལ་ནས་སྙམ་པ་དང་། ཐབས་རྒྱ་ཆེ་བ་ནི་རྒྱལ་པོའི་འཁོར་འབངས་རྣམས་བདེ་བར་སྐྱོང་བ་ལ་སྐྱོང་ཚུལ་རིགས་གསུམ་མངའ་བ་སྟེ། དེ་ཡང་རྫི་བོ་རྣམས་ཀྱིས་ཐོག་མར་ཕྱུགས་ལུག་རྣམས་ཀྱི་རྩྭ་ཆུ་རྙེད་པ་དང་། འཕར་སྤྱང་སོགས་ཀྱི་གནོད་པ་མི་ཐེབས་ཆེད་སྔོན་དུ་འདེད། རང་ཉིད་དེའི་ཕྱི་བཞིན་འབྲང་ཞིང་། རྗེས་ནས་ཡོང་བའི་ཕྱུགས་རྫི་ལྟ་བུའི་སྐྱོང་ཚུལ་དང་། གྲུ་བ་རྣམས་ཀྱིས་རང་དང་མགྲོན་པོ་ཆབས་ཅིག་ཏུ་སྐྱེལ་བའི་སྙམ་པ་ལྟ་བུའི་སྐྱོང་ཚུལ། རྒྱལ་པོ་ཐོག་མར་ཕ་རོལ་པོ་ལས་རྒྱལ་ཏེ། མཐར་བྱམས་དང་སྙིང་རྗེས་སྐྱོང་བའི་རྒྱལ་པོ་ལྟ་བུའི་སྐྱོང་ཚུལ་དེ་གསུམ་ཡོད་པ་ལས། ཐོག་མར་འཁོར་འབངས་རྣམས་ལ་རང་གི་འདོད་པ་དང་བདེ་བ་ཐམས་ཅད་རང་གི་བསམ་སྤྱོད་ལ་བརྟེན་ནས་བཙལ་ཐུབ་པའི་ཕན་བདེའི་རྩ་བ། སྡུག་བསྔལ་གྱི་འབྱུང་རྩ་མཐའ་དག་ཁེངས་པའི་གཉེན་པོ་སྟེ། ཡི་གེའི་རྣམ་གཞག་འདི་རྫི་བོས་ཕྱུགས་སྐྱོང་བ་ལྟར་སྔོན་ལ་འབངས་ཀྱིས་བསླབས་ཏེ་སླད་མར་རང་གིས་སྦྱོང་བསམ། བདག་དང་འཁོར་འབངས་མཐའ་དག་གི་ལྷན་དུ་ཡི་གེའི་གནས་ལ་སྦྱོང་སྟེ། ཁ་བ་ཅན་གྱི་བློའི་མུན་པ་བསལ་ན་ལེགས་སམ། ཡང་ན་བདག་གིས་ཐོག་མར་ཡི་གེ་བསླབས་ཏེ་ཀུན་ལས་འཇོན་ཐང་ཅན་དུ་འགྱུར་རྗེས་སླད་མར་འབངས་ལ་ཡི་གེ་བསླབ་ན་ལེགས་སམ། གང་ལྟར་སྔ་མ་གཉིས་ལས་ཕྱི་མ་ནི་རང་ལ་ཡོན་ཏན་མཆོག་མངའ་ཚེ་གཞན་ལ་གཏམ་བསྒོ་བའི་དཀྱེལ་ཡངས་མངའ་བ་ཡིན་པས། ཕྱི་མ་ལྟར་ཡི་གེ་ལ་འཇུག་པའི་ཀུན་སློང་རྣམ་དག་སྐྱེས་ཡོད་པས། རྒྱལ་པོ་འདི་ལ་ཐབས་རྒྱ་ཆེ་བ་མངའ་བ་རྟོགས། དེ་ལྟར་སློབ་དཔོན་ཐོན་མིས་རྒྱལ་པོ་གདུལ་བྱའི་སྣོད་དུ་རུང་བ་ཞིག་ཡིན་པར་རྟོགས་པ་དང་། རྒྱལ་པོས་ཀྱང་སློབ་དཔོན་ཐོན་མི་ནི་མཚན་ཉིད་དང་ལྡན་པའི་སློབ་དཔོན་ཞིག་ཡིན་པར་ཤེས་པའི་མོད་ལ། ས་འོག་དགུ་བརྩེགས་སྟེང་གི་རྒྱལ་པོ་གཞོན་ནུ་དེ་སྟན་ལས་བཞེངས་ཏེ། རིན་པོ་ཆེའི་ནོར་བུ་འོད་འབར་དང་། པད་རག་དང་གསེར་དང་། ཁྱུང་ལྕུག་དང་ལུག་བུ་མིག་སོགས་ཟང་ཟིང་གི་འབྱོར་བ་ཕུལ། དེ་བས་ཀྱང་རང་གི་ལུས་ངག་ཡིད་གསུམ་སློབ་དཔོན་གྱི་བྲན་དུ་བཀོད་དེ་ལུས་ཀྱིས་གུས་ཕྱག་འཚལ། ངག་གིས་སྙན་པར་སྨྲས། ཡིད་ལ་དགའ་བ་བསྒོམས་ཏེ། སྣོད་ཀྱི་སྐྱོན་གསུམ་དང་དྲི་མ་དྲུག་མི་འཛིན་པར་ལྔ་སྤངས་ཤིང་། འདུ་ཤེས་བཞི་ཕར་ཕྱིན་དྲུག་སྤྱོད་ལམ་གཞན་དག་བླངས་ཏེ་ཉན་པའི་ཚུལ་ནི་འདི་ལྟར་ཏེ། ཁྲིད་ཉན་པའི་དུས་སུ། རང་གི་རྣམ་ཤེས་གཞན་དུ་ཡེངས་ན་སྣོད་ཁ་སྦུབ་ལ་བཅུད་བླུགས་པ་དང་མཚུངས་པས་མི་ཕན། ཐོས་པ་ཡིད་ལ་མ་བཟུང་ན་ སྣོད་ཞབས་རྡོལ་ལ་བཅུད་མི་ཆགས་པ་དང་མཚུངས་པས་མི་ཕན། ང་རྒྱལ་བས་ཉན་ན། སྣོད་དུག་ཅན་དུ་བཅུད་བླུགས་པ་དང་མཚུངས་པས་མི་ཕན་པར་མ་ཟད་གནོད་ཚབས་ཆེ། ཡང་ཁྱོད་ཐོན་མི་ལས་ང་རྒྱལ་པོ་ལྷག་སྙམ་པའི་ང་རྒྱལ་དང་། སློབ་དཔོན་དང་ཡི་གེ་ལ་མ་དད་ཅིང་མི་དགའ་བ་དང་། ཡི་གེ་ལ་དོན་གཉེར་མེད་པ་དང་། སེམས་ཕྱི་རོལ་ལ་གཡེང་བ་དང་། དབང་པོ་སྒོ་ལྔ་ནང་དུ་སྡུད་པ་དང་། ཁྲི་ཐུན་རིང་བ་ལ་སྐྱོ་བ་སྟེ་བློ་དྲི་མ་ཅན་དེ་དྲུག་དང་། ཡང་སློབ་དཔོན་ཐོན་མིས་ཁྲིད་གནང་བའི་སྐབས། ཚིག་འཛིན་ལ་དོན་མི་འཛིན་པ། དོན་འཛིན་ལ་ཚིག་མི་འཛིན་པ། བརྡ་མ་འཕྲོད་པར་འཛིན་པ། གོང་འོག་ནོར་ནས་འཛིན་པ། ལོག་པར་འཛིན་པ་སྟེ་མི་འཛིན་པ་ལྔ་རྒྱལ་པོ་འདིས་མཐའ་གཅིག་ཏུ་སྤངས་ཏེ། རྒྱལ་པོ་རང་ཉིད་ལ་ནད་པའི་འདུ་ཤེས་དང་ཡི་གེ་ལ་སྨན་གྱི་འདུ་ཤེས། སློབ་དཔོན་ཐོན་མི་ལ་སྨན་པ་མཁས་པའི་འདུ་ཤེས། ཡི་གེ་ཉམས་སུ་ལེན་པ་ལ་ནད་གསོ་བའི་འདུ་ཤེས་བསྐྱེད་དེ་རྩེ་གཅིག་ཏུ་བསྟེན་ཅིང་། ཡང་རྒྱལ་པོ་རང་ཉིད་ནས་སློབ་དཔོན་ལ་ཁྲི་བཤམས། རིན་པོ་ཆེའི་བྱེ་བྲག་ཕུལ། ས་ཕྱོགས་ཕྱག་དར་དང་ཆག་ཆག་བཏབ་ཅིང་རང་གི་སྤྱོད་ལམ་བསྡམས། ཡི་གེ་བཀླག་པ་དང་འབྲི་བ་དང་ཉམས་སུ་ལེན་པ་དང་། གཞན་ཡང་ཁྲིད་གནང་བའི་སྐབས་ཀྱི་དཀའ་ཚེགས་དང་ཚ་གྲང་ཐམས་ཅད་ལ་བཟོད་བསྲན་བསྒོམ་ཞིང་། ཡི་གེའི་མན་ངག་སེམས་ནད་དུ་བཀལ་ཏེ་ཉན་པ་དང་། བརྩོན་འགྲུས་དང་བློའི་སྒྲོ་འདོགས་བཅད་དེ་ཉན་པར་མ་ཟད། རྒྱལ་པོ་རང་ཉིད་ས་འོག་དགུ་བརྩེགས་ཀྱི་ཁྲི་ལས་མི་འདུག་པར་རབ་ཏུ་དམའ་བའི་སྤྱི་གདན་ཞིག་ཏུ་བསྡད་པ་དང་། དགའ་བ་དང་ལྡན་པའི་མིག་གིས་སློབ་དཔོན་ཐོན་མིའི་འཛུམ་པའི་བཞིན་ལ་ཡང་དང་ཡང་དུ་ལྟ་བཞིན། སྙན་གྱི་དབང་པོ་གཞན་དུ་མ་ཡེངས་པར་སློབ་དཔོན་གྱི་ཚིག་གི་བདུད་རྩི་འཐུང་བཞིན་རབ་ཏུ་བསྒྲིམས་ཏེ་ཉན་པས། རིང་པོ་མ་ཐོགས་པར་རྒྱལ་པོ་ཆེན་པོ་དེས་སཾ་སྐྲྀ་ཏའི་ཡི་གེ་དང་རིག་བྱེད་ལ་སོགས་པའི་བསྟན་བཅོས་མང་པོ་རྟོགས་པར་གྱུར། རྒྱལ་པོ་སྲོང་བཙན་སྒམ་པོས་ཐོན་མི་སམ་བྷོ་ཊ་སློབ་དཔོན་དུ་བསྟེན་ཏེ། དུས་ཡུན་རིང་པོ་ཞིག་ལ་དམར་པོ་རིའི་ཕོ་བྲང་དུ་མ་ལོག་པ་དང་། ཉེས་པ་གསུམ་གྱིས་སློབ་དཔོན་བསྟེན་ཚུལ་དེ་ནི། བློན་པོ་ལོག་ལྟ་ཅན་གྱིས་བློ་ལ་མ་བབ་པར། དམར་པོ་རིའི་ཕོ་བྲང་གི་ཕྱི་ནང་བར་གསུམ་དུ་རང་རེའི་རྒྱལ་པོ་འདི་ངེས་པར་བླུན་པོ་རང་འདུག། རྒྱལ་པོས་བློན་པོ་ལ་འདི་ལྟར་བཀུར་བའི་འོས་མེད། ཅེས་ཤི་བར་སྨྲས་ཀྱིན་འདུག། གཏམ་དེ་ནི་བློན་པོ་དེ་དག་གི་བཙུན་མོ་རྣམས་ཀྱིས་ཐོས། བཙུན་མོའི་ངག་ལས་སྲས་ཀྱིས་ཐོས། སྲས་ལས་འབངས་རྣམས་ཀྱིས་ཐོས། ཡང་འབངས་ལས་སླར་ཡང་རྒྱལ་པོ་སྲོང་བཙན་རང་ཉིད་ཀྱི་སྙན་ལམ་དུ་སོན་པ་ན། རྒྱལ་པོས་འདི་སྙམ་དུ་སེམས་པ་སྟེ། ཁོ་བོས་བོད་ཁ་བ་ཅན་གྱི་རྒྱལ་ཁམས་འདི་བདེ་བར་སྐྱོང་དགོས་ན། ང་རྒྱལ་པོར་བླུན་པོའི་མིང་ཆགས་པས་སྐྱོང་མི་ནུས། དེ་བས་ན་སློབ་དཔོན་ཐོན་མིས་བོད་ཡིག་གསར་དུ་བཟོས་རྗེས། ཁོ་བོས་བོད་ཁམས་ཡོངས་སུ་ལྷ་ཆོས་མི་ཆོས་ཀྱི་ཁྲིམས་བཅའ་དགོས་པར་འདུག། སྔར་ཡང་བོད་ཡུལ་དུ་ཁྲིམས་མེད་པས་རྒྱལ་འབངས་སྡུག་བསྔལ་བར་གྱུར། ད་ལྟ་ཡང་ཁྲིམས་མེད་པས་ངའི་འཁོར་འབངས་ལ་སྡུག་བསྔལ་ཆེན་པོ་འབྱུང་གིན་གདའ་སྙམ་བཞིན་ཡོད། སྐབས་དེ་དག་ཏུ་སློབ་དཔོན་ཐོན་མིས་ཕྱོགས་གཅིག་ནས་རྒྱལ་པོ་ལ་སཾ་སྐྲྀ་ཏའི་སྐད་དང་རིག་བྱེད་དང་བསླབ་པ་གསུམ་ལ་སོགས་པའི་ཁྲིད་གནང་བ་དང་། ཕྱོགས་གཞན་ཞིག་ནས་བོད་ཡིག་གསར་དུ་བཟོ་བ་ལ་ཐུགས་གཞིག་ལེགས་པར་བཏང་སྟེ། བོད་ཀྱི་ཐ་སྙད་སོ་སོ་དང་གདངས་ཀྱི་ང་རོ་རྣམས་ཀྱི་གྲུབ་ཚུལ་ལེགས་པར་རྟོགས་རྗེས། ད་གཟོད་རྒྱ་གར་འཕགས་པའི་ཡུལ་གྱི་དབྱངས་དང་གསལ་བྱེད་ལས། བོད་སྐད་དུ་ཉེ་བར་མཁོ་བ་རྣམས་བླངས། མི་མཁོ་བ་རྣམས་དོར་ཏེ། བོད་ཡིག་བཟོ་བའི་གཞི་ལེགས་པར་འདིང་བཞིན་ཡོད། རྒྱ་གར་འཕགས་པའི་ཡུལ་དུ་སྐད་རིགས་ཆེན་པོ་བཞི་ཡོད་པ་ལས། ལེགས་པར་སྦྱར་བའི་སྐད་ནི་ཤ་ཟའི་སྐད་དེ། ཟུར་ཆག་གི་སྐད་དང་འདྲེས་མའི་སྐད་ལས་ཁྱད་པར་དུ་འཕགས་ཤིང་། སྔར་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་དུ་བྱོན་པའི་ཚེ་ཡང་། ཆོས་ཀྱི་ཕུང་པོ་84000་ནི་ལེགས་པར་སྦྱར་བའི་སྐད་འདིས་གསུངས་པས་ན། སྐད་རིགས་འདི་ནི་འཛམ་བུ་གླིང་ན་མཆོག་ཏུ་གྱུར་པ་ཞིག་ཡིན་ཞིང་། རང་རེའི་བོད་ཀྱི་ཡི་གེ་ཡང་ལེགས་སྦྱར་གྱི་སྐད་འདི་ལས་ཚུར་བླངས་ན། ཆེས་མཆོག་ཏུ་གྱུར་པར་དགོངས། སྤྱིར་རྒྱ་གར་འཕགས་པའི་ཡུལ་དུ་སློབ་དཔོན་པཱ་ཎི་བས་མ་ཧཱ་དེ་བ་བསྒྲུབས་ཏེ་གསུངས་པའི་སྒྲ་པཱ་ཎི་བ་དང་། བྲམ་ཟེ་དབང་ཕྱུག་གོ་ཆས་སྨིན་དྲུག་བསྒྲུབས་ཏེ་གསུངས་པའི་སྒྲ་ཀ་ལ་བ་དང་། ཡང་སློབ་དཔོན་ཙནྡྲ་གོ་མིས་མཛད་པ་དང་། སློབ་དཔོན་ཨ་ནུ་བི་ཏི་ལ་ལྷ་མོ་དབྱངས་ཅན་མས་དངོས་སུ་གསུངས་པ་སོགས་ཡོད་པ་ལས། བོད་ཀྱི་ཡི་གེ་ནི་སློབ་དཔོན་ཨ་ནུ་བི་ཏིའི་གཞུང་ལས་བྱུང་བའི་དབྱངས་གསལ་ལས་དབྱེ་བསྡུ་བྱེད་རྒྱུར་འཐད་དོ། སློབ་དཔོན་ཐོན་མིའི་ཐུགས་དགོངས་ལ་གཞུང་འདི་ལ་གསལ་བྱེད་34་སྟེ། ཀ་ཁ་ག་ག་ང་། ཙ་ཚ་ཛ་ཛ་ཉ། ཏ་ཁྲ་ཏ་ཌ་ན། ཏ་ཐ་ཏ་ད་ན། པ་ཕ་བ་བ་མ། ཡ་ར་ལ་ཝ། ཤ་ཁ་ས་ཧ་དང་། མཐའི་ཆ་ཡིག་སྟེ་34་དང་། དབྱངས་ལ་ཨ་ཨ་ཨི་ཨུ་ཨུ་ཨུ་རུ་རུ་ལུ་ལུ་ཨེ་ཨེ་ཨོ་ཨོ་ཨང་ཨ་16་སྟེ་ཁྱོན་རྒྱ་ཡིག་50་ཐམ་པ་ཡོད་པ་ལས། ག་ཛ་དྲ་ད་བ་སྟེ་མཐུག་པོ་ལྔ་དང་། ཏ་ཁྲ་ཏ་ན་ཁ་སྟེ་ལོག་པ་ལྔ། མཐའི་ཆ་ཡིག་རྣམས་བོད་སྐད་ལ་ཉེ་བར་མི་མཁོ་བས་འདོར་དགོས་སྙམ་པ་དང་། ཡང་དབྱངས་16་ལས་ཨ་ཨི་ཨུ་རུ་རུ་ལུ་ལུ་ ཨེ་ཨོ་ཨང་ཨ་བཅས་ཀྱང་བོད་ཀྱི་དབྱངས་ལ་མི་མཁོ་བར་འདོར་བས། ཤུལ་དུ་གསལ་བྱེད་23དང་དབྱངས་ཀྱི་ཡི་གེ་ལྔ་ལུས། དེར་སློབ་དཔོན་གྱི་ཐུགས་ལ། འཛམ་བུ་གླིང་གི་མི་རྣམས་ནི་རང་གི་རིགས་རུས་ཆོ་འབྲིང་དང་ཁ་ཞེ་མཐུན་ཚུལ་ལྟར་འཚོ་བ་འཚོ་བའམ། གཉེན་ཚན་རྣམས་སྡེ་བ་ལྟར་འཚོ་ཚུལ་ལ་ཡོད་པ་ལྟར། ཡི་གེ་ལ་ཡང་སྡེ་ཚན་བགོ་དགོས་སྙམ་སྟེ། ཀ་ཁ་ག་ང་སྡེ་ཚན་གཅིག་ཉ་གཅིག་པུ་སྡེ་ཚན་གཅིག་ད་ཐ་ད་ན་སྡེ་ཚན་གཅིག་པ་ཕ་བ་མ་སྡེ་ཚན་གཅིག་ཙ་ཚ་ཛ་དང་དེའི་སྟེང་དུ་སྡེ་བ་དྲུག་པའི་ཝ་བསྣན་ཏེ་སྡེ་ཚན་གཅིག་ཡང་ཡར་སྡེ་ཚན་གཅིག་ར་ལ་དང་ཤ་ས་བསྡོམས་ཏེ་སྡེ་ཚན་གཅིག་ཧ་སྡེ་ཚན་གཅིག་སྟེ་བསྡོམས་པས་བཀྲ་ཤིས་པའི་གྲངས་ཏེ་ཚན་བརྒྱད་དུ་བགོས་ཤིང་། ཡང་དབྱངས་ལྔ་སྟེ་སྡེ་ཚན་གཅིག་ཏུ་བྱས་ཀྱང་། བོད་ཀྱི་ཡི་གེ་ལ་རྒྱ་གར་འཕགས་པའི་ཡུལ་གྱི་ཡི་གེ་ལྟར་དབྱངས་མཚམས་སྦྱོར་གྱི་རྣམ་གཞག་དེ་མི་དགོས་པ་དང་། དེ་བཞིན་དུ་འཛམ་བུ་གླིང་གི་མི་རྣམས་ཀྱི་འབྱུང་ཁུངས་སམ་སྐྱེ་ཡུལ་ལ་ཨ་མ་དང་། སྐྱེ་བྱེད་ལ་ཨ་ཕ་ཞེས་བརྗོད་པའི་ཆ་ནས། ཨ་ཡིག་ནི་དབྱངས་ཀྱི་གྲས་ལས་བླངས་ཏེ་གསལ་བྱེད་ཀྱི་གྲས་སུ་བཞག་དེ་ལྟར་བོད་ཀྱི་ཡི་གེ་ལ་གསལ་བྱེད་24དང་དབྱངས་བཞིའི་རྣམ་གཞག་མཛད་དེ། ད་ནི་བོད་བྱིངས་ཀྱི་སྐད་གདངས་དེ་ཡི་གེར་འགོད་པའི་སྟ་གོན་ལ་ཞུགས་པ་ན། ཡི་གེ་དེ་ཙམ་གྱིས་བོད་བྱིངས་ཀྱི་སྐད་གདངས་མཐའ་དག་ཇི་བཞིན་མཚོན་དུ་མེད་པ་མཐོང་བས། སློབ་དཔོན་ཐོན་མི་ཐུགས་དམིགས་ཏེ། ཕོ་བྲང་ཕ་བོང་ཁའི་གཞལ་ཡས་ཁང་ལས་ཕྱིར་བུད་དེ། ས་དོག་མོ་པད་མ་འདབ་བརྒྱད་ལྟར་འཇམ་ལ་མཚར་སྡུག་ནུས་གསུམ་གྱིས་གཡོགས་ཤིང་། ཨར་སྔོན་དྭངས་ཤིང་འཁོར་ལོ་རྩིབས་བརྒྱད་ཀྱི་རྣམ་པར་ཤར་བའི་མར་ཡུལ་ཁམས་ལ་འཆམ་འཆམ་དུ་སྐྱོད་འགོ་བརྩམས། ཕོ་བྲང་ཕ་བོང་ཁའི་མར་ཡུལ་ཁམས་ལ་ད་ལྟ་དཔྱིད་ཟླ་གསུམ་གྱི་དཔལ་ཡོན་ཤར་ཡོད་པས། ནོར་འཛིན་བུ་མོས་གོས་ལྗང་གསར་བའི་ཆར་ལྭ་མནབས་ཡོད་པ་དང་། འབྲས་བུ་དང་ལྡན་པའི་ལྗོན་ཤིང་སྣ་ཚོགས་སྔོ་ལྗང་ལོ་འདབ་ཀྱིས་གཡོགས་ཤིང་། དེའི་རྩེ་མོ་ན་རྒྱ་གར་ཁུ་བྱུག་སྔོན་མོས་སྙན་པའི་མགྲིན་གླུ་ལྷང་ལྷང་དུ་གྱེར་བའི་མོད་ལ། དེ་ནི་རབ་སྙན་རོལ་མོའི་སྒྲ་ལྟར་རྒྱང་རིང་རྒྱང་རིང་དུ་ཁྱབ་པ་དང་། རྒྱང་རིང་གི་བྲག་རོང་ལ་འཐབ་སྟེ་སླར་ཐོས་འཛིན་ལམ་དུ་གྲག་སྐད་འཆའ་བཞིན་འདུག་སློབ་དཔོན་ཐོན་མིས་མཛེས་སྡུག་ལྡན་པའི་ཡུལ་ཁམས་འདི་ལ་ངོམས་མེད་དུ་བལྟས་ཤིང་། གནས་འདིའི་རྩེ་མོ་མཁའ་ལ་ཟུག་ཅིང་ར་འདབ་འོག་གི་ས་ལ་གཞོལ་བའི་ས་འཛིན་གྱི་ཕྲེང་བ་དང་། སྙན་པའི་རྫ་རྔ་ལྷང་ལྷང་དུ་ཁྱབ་ཅིང་འཇམ་པ་དང་ངར་བ་དང་ཞིམ་པ་ལ་སོགས་པའི་ཡན་ལག་བརྒྱད་དང་ལྡན་པའི་ཆུ་བོ་དང་། རྒྱུ་བ་འཇམ་ཞིང་མེ་ཏོག་གི་དྲི་བསུང་མནབས་པའི་བྱེ་རླུང་བསིལ་མོ་སོགས་ཀྱིས། སློབ་དཔོན་ཐོན་མིའི་ལུས་ངག་ཡིད་གསུམ་ལ་དགའ་བདེའི་ཚོར་བ་ཞིག་བྱིན་པ་དང་། ལོ་ཟླའི་ཕྲེང་བ་རིང་མོར་གཞལ་ཡས་ཁང་ནས་བོད་ཀྱི་ཡི་གེ་གསར་བཟོ་ལ་གཅིག་ཏུ་འབད་པའི་ངལ་བ་དེ་དག་ཀྱང་མཛེས་སྡུག་ལྡན་པའི་ཡུལ་ལྗོངས་འདིའི་རང་བྱུང་བཀོད་པས་སྐད་ཅིག་ཉིད་ལ་འཕྲོག་སོང་། ཁོང་གིས་དུས་ཡུན་རིང་མོ་ཞིག་ལ་མཛེས་སྡུག་ལྡན་པའི་ཡུལ་ཁམས་འདི་ལ་ལྟད་མོར་བལྟས་རྗེས་ད་གཟོད། ནེ་ཙོའི་སྒྲོ་ཐུལ་དང་འདྲའི་ནེའུ་གསིང་ཞིག་ཏུ་ཁ་སྦུབ་ཏུ་ཉལ་བས། རེ་ཞིག་ལ་སློབ་དཔོན་རྨི་ལམ་གྱི་ཞིང་ཁམས་སུ་ཆས། ཁོང་གི་རྨི་ལམ་དུ། ཨར་སྔོན་དགུང་ན་སྤྲིན་དཀར་ཤིང་མགོ་ཙམ་ཡང་མེད་པའི་གཡའ་དག་ཅིང་། ས་གཞིར་གནམ་ན་ནེམ་ཞིང་ལྟག་ན་འཕར་བའི་ནེའུ་གསིང་འཇམ་པོས་གཡོགས་པའི་རྡུལ་དག་འདུག་ཤིན་ཏུ་ཁོད་ཡངས་པའི་ཐང་ཆེན་པོ་དེ་ནི་མེ་ཏོག་སྣ་ཚོགས་ཀྱི་དྲི་བསུང་གིས་ཁྱབ་པ་དང་། ཐང་ཆེན་པོ་དེ་ན་ད་དུང་དར་དཀར་ཡུག་གཅིག་བརྐྱངས་འདྲའི་ལམ་བུ་རྒྱང་རིང་དུ་འཐེན་པ་དེ་ལས། སྐྱེས་བུ་སྔོན་ཆད་འདྲིས་ཆ་མེད་པ་ཞིག་ཚུར་ཡོང་བ་མཐོང་། མཐོང་ནས་ཀྱང་སློབ་དཔོན་ཐོན་མིས་སྔོན་ཆད་འདྲིས་པ་མེད་པའི་མི་འདི་གང་ནས་བྱོན་གང་དུ་འགྲོའམ་སྙམ་སྟེ། གཏམ་དྲིས་མཛད་པ་སྟེ། ཀྱེ། སྔོན་ཆད་མ་འདྲིས་པའི་ལམ་གྱི་མགྲོན་པོ་ཁྱོད་གང་ནས་བྱོན། ད་ལྟ་གང་དུ་འགྲོ། གང་གི་དོན་དུ་འགྲོ། དུས་ནམ་ཞིག་ལ་ཕྱིར་མེ་ཏོག་གི་དྲི་བསུང་འཐུལ་བའི་ཐང་ཆེན་པོ་འདིར་ལྷག་ངེས་ཡིན་ཞེས་དྲིས་པའི་ཚེ། ལམ་གྱི་མགྲོན་པོ་དེ་ན་རེ། མགྲོན་པོ་བདག་ནི་ཡོང་བ་ཞང་ཞུང་ཡུལ་ནས་ཡོང་། ད་ལྟ་ནི་ས་བོར་ཡུལ་དུ་འགྲོ། ཇ་ཉོ་བའི་ཕྱིར་དུ་འགྲོ། དུས་ནམ་ཞིག་ལ་སླེབས་པ་ཅི་ཆ་ཞེས་སྨྲས་པ་དང་། ཁོ་རང་གཉིད་ལས་སད། ཕྱོགས་བཞི་ལ་བལྟས་ཀྱང་ཞང་ཞུང་ཡུལ་ནས་འོང་ཞིང་ས་བོར་དུ་འགྲོ་བའི་མི་ཞིག་མ་མཐོང་། དགོང་ཕྱི་དྲོའི་གྲིབ་སོ་ས་གཞིར་བཀུག་ན་ཡང་སློབ་དཔོན་ཐོན་མིས་ད་དུང་རྨི་ལམ་ངོ་མཚར་ཅན་ཞིག་རྨིས་པ་འདིར་ཐུགས་གཞིག་གཏོང་བཞིན་འདུག་ཕྱིར་ཕོ་བྲང་མ་རིའི་གཞལ་ཡས་ཁང་དུ་སོང་བ་དང་། དེ་ནས་ཡང་སྔར་རྒྱུན་ལྟར་བོད་ཡིག་གསར་བཟོ་བྱེད་པའི་ཐབས་ལ་མུ་མཐུད་དུ་བསམ་བློ་བཏང་ཚེ་འདི་སྙམ་དུ་སེམས་བྱུང་། གསལ་བྱེད་24འི་ནང་དུ་བོད་བྱིངས་ཀྱི་སྐད་བརྡ་མཐའ་དག་འདུ་མི་ཐུབ་པའི་རྐྱེན་གཙོ་བོ་ནི། མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་གསལ་བྱེད་24ས་ད་དུང་འདང་གིན་མེད་པའི་རྐྱེན་རེད། དེ་བས་ན་ད་དུང་རྒྱ་གར་འཕགས་པའི་ཡུལ་གྱི་སྐད་གདངས་ལ་མེད་ཅིང་། བོད་རང་གི་སྐད་གདངས་ལ་ཡོད་པའི་ཡི་གེ་དེ་དག་བཙལ་དགོས་པར་འདུག་སྙམ། སྐབས་དེར་ཁོའི་ཡིད་ལ་རྨི་ལམ་དེ་ཤར་བྱུང་། ཨ་ཙི། གསལ་བྱེད་24ནི་ཞང་ཞུང་ཞེས་པ་ཡང་འབྲི་ཐུབ་མེད། ཨོང་ཞེས་པ་ཡང་འབྲི་ཐུབ་མེད། དེ་བཞིན་དུ་ས་ཧོར་དང་ཇ་དང་ཇི་དང་ཆ་ཡང་འབྲི་ཐུབ་མེད་པས། མགྲོན་པོ་འདིའི་སྐད་གཞིར་བཞག་སྟེ་བཤད་ན། ད་དུང་མ་མཐའ་ཡང་ཡི་གེ་གསར་བ་དྲུག་སྣོན་དགོས་པར་འདུག་པས། ཞང་ཞུང་ཞེས་པའི་སྒྲ་ཟུར་ལས་ཞ་ཡིག་གཅིག་བླངས་ཏེ། ཐུགས་གཞིག་མཛད་པའི་ཚེ། བོད་ཀྱི་སྐད་གདངས་ལ་དེའི་ཕྱོགས་སུ་གཞོལ་བའི་ཐ་སྙད་ནི་ཞྭ་མོ་དང་། ས་ཞིང་དང་ཞུན་མར་དང་ཞིང་ཚིལ་དང་། ཞབས་འབྲིང་དང་ཞི་བ་དང་གཞོན་པ་སོགས་མཐའ་ཡས་པ་ཞིག་ཡོད་པས་ཞ་ཡིག་གཅིག་གསར་དུ་བསྣན། ཡང་ཨོང་ཞེས་པའི་སྒྲ་ཟུར་ལས་དྲངས་ཏེ་ཨ་ཡིག་གཅིག་བླངས་ཏེ། བོད་བྱིངས་ཀྱི་སྐད་ལ་ཐུགས་གཞིག་མཛད་པ་ན། འོ་མ་དང་འོ་སྐོལ་དང་ཨ་ཨར། ཨུ་ཅག་ཨུ་ཐུག་སོགས་མཐའ་ཡས་པ་ཞིག་ཡོད་པས་ཨ་ཡིག་བསྣན། དེ་བཞིན་དུ་ཟ་མ་དང་ཟིལ་བ་དང་ཟིལ་ངུ་དང་། གསོལ་བ་དང་། བྲག་གསུམ་ལ་སོགས་པའི་གདངས་ཀྱི་རྩོམ་གཞིར་གྱུར་པ་ས་ཧོར་གྱི་ས་ཡིག་དེ་བསྣན། ཇི་བཞིན་དང་ཇི་ཀ་དང་ཇོ་བོ་ལ་སོགས་པའི་གདངས་དང་བསྣན་ཏེ། ཇ་ཉོ་རུ་འགྲོ་ཞེས་པའི་ཇ་ཡིག་བླངས། ཡང་ཅ་ལག་དང་ཇི་ཙམ་དང་ཅུང་ཟད་དང་། ཀེ་རེ་ལོང་དང་ཇོ་ཏོ་དང་ཆབ་ཤིལ་དང་། ཆུ་པ་དང་ཆུ་བོ་དང་ཆེན་པོ་དང་ཆེ་ལ་སོགས་པའི་ཐ་སྙད་ལ་གཞིགས་ཏེ། ཅི་ཆ་ཞེས་པའི་ཅ་དང་ཆ་གཉིས་བླངས་པས་གསལ་བྱེད་30ར་འགྲེང་བར་མཛད་དོ། དེ་ནས་སློབ་དཔོན་ཐོན་མིས་ཡི་གེ་གསར་བ་དེ་དྲུག་བཀོད་དེ། ཡུལ་དྲུག་གི་མིང་ཐོན་ཐུབ་མིན་ལ་ཐུགས་གཞིག་མཛད་པ་ན། ཞ་ཡིག་ལས་ཞང་ཞུང་ཐོན་ནས། ཨ་ཡིག་ལས་ཨ་ཞ་དང་། ཡང་ས་དང་ཇ་དང་ཅ་དང་ཆ་ལས་ས་ཧོར་དང་། ཐེ་རང་ཇ་གྲོང་དང་། གན་ཀྱག་དང་། ཀུག་ཁྱོག་སོགས་ཐོན་ནས་ཤིང་། དེ་ལྟར་ཡང་རྒྱ་གར་འཕགས་པའི་ཡུལ་གྱི་སྐད་དུ་ཨེ་ཀ་དང་དྷརྨ་སོགས་སུ་བརྗོད་པ་བོད་སྐད་དུ་གཅིག་དང་ཆེ་སོགས་ཀྱི་དོན་དུ་འགྱུར་བས། ཡི་གེ་གསར་བ་དྲུག་གི་སྐད་ཀྱི་གདངས་དེ་རྒྱ་གར་ཡུལ་དབུས་ཀྱི་གསལ་བྱེད་34འི་གྲས་སུ་མེད་པས་ན། ཡི་གེ་གསར་བ་དྲུག་བསྣན་པ་དེ་ནི་བོད་བྱིངས་ཀྱི་སྐད་དང་མཐུན་པ་ཞིག་ཡིན་པར་ངེས་ཤེས་རྙེད་དོ། ཐོན་མིས་བོད་ཀྱི་ཡི་གེ་ལ་དབྱངས་བཞི་དང་གསལ་བྱེད་30ར་འགྲེང་བར་མཛད་རྗེས། ད་ནི་འདི་ལྟར་སེམས་པ་སྟེ། བོད་ཡིག་གི་གཟུགས་ནི་རྒྱ་གར་འཕགས་པའི་ཡུལ་གྱི་ཡི་གེའི་གཟུགས་ཏེ་ལཉྫ་དང་ཝརྟུ་དང་ནཱ་ག་རའི་ཡི་གེ་ལྟར་བྱས་ན་འབྲི་བ་ལ་ཚེགས་ཆེ། བྷ་དུ་རི་དང་ཁ་ཆེའི་ཡི་གེ་ལྟར་བྱས་ན་ཇི་བཞིན་ཐོན་དཀའ། གུཔྟའི་ཡི་གེ་ལྟར་བྱས་ན་ཡི་གེའི་ཚིག་མི་མཛེས་པར་མཐོང་བས་ན། དེ་དག་ཐམས་ཅད་ཀྱི་ལེགས་པའི་ཆ་རྣམས་བླངས། ཞན་པའི་ཆ་དོར་ཏེ། བོད་ཡིག་གི་གཟུགས་དབྱིབས་རྩོམ་དགོས་པར་དགོངས་ཏེ། རྒྱ་གར་གྱི་གཟབ་བྲིས་ལཉྫ་དང་། ཕྱི་བྲིས་ཝརྟུ་བྲིས་རྒྱུན་དེ་སྟབས་བདེ་བཟོས། བྷ་དུ་རི་དང་ཁ་ཆེ་དང་གུཔྟའི་ཡི་གེའི་གཟུགས་ལས་ལེགས་པའི་ཆ་བླངས་ཏེ། བོད་ཡིག་གི་གཟུགས་དབྱིབས་ཐུན་མོང་མ་ཡིན་པ་ཞིག་བཟོ་ཐུབ་པ་བྱུང་ངོ་། གསར་དུ་བཟོས་པའི་བོད་ཀྱི་ཡི་གེ་སྔར་ལྟར་སྡེ་བ་བརྒྱད་དུ་བགོས། ཀ་ཁ་ག་ང་དང་པོ། གཉིས་གོང་དུ་གསར་དུ་རྙེད་པའི་ཅ་ཆ་ཇ་གསུམ་བསྣན་ཏེ་གཉིས་པར་བགྲངས། ཏ་ཐ་ད་ན་གསུམ་པ། པ་ཕ་བ་མ་བཞི་བ། ཙ་ཚ་ཛ་ཝ་ལྔ་བ། འི་སྔོན་དུ་གསར་དུ་རྙེད་པའི་ཞ་ས་འ་གསུམ་བསྣན་ཏེ་དྲུག་པར་བགྲངས། ར་ལ་ཤ་ས་བདུན་པ། ཧ་དང་དབྱངས་ཡིག་ལས་བླངས་པའི་འ་སྡེ་བ་གཅིག་ཏུ་བྱས་ཏེ། ཁྱོན་བསྡོམས་སྡེ་བ་ཕྱེད་དང་བརྒྱད་དུ་བགོས་པ་དང་། དབྱངས་ཡིག་ཨུ་ཨི་ཨེ་ཨོ་བཞིའི་དོད་དུ། གི་གུ་ཞབས་ཀྱུ་འགྲེང་བུ་སྣ་རུ་བཞི་མཛད།